དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ནས། བཀའ་དྲིན་ཆེན་པོས་དགོངས་ནས་ཅི་གསུང་ལྟར། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཧཱུྃ་ཧཱུྃ་པདྨ་གི་ར་ཎ་གི་ར་ཎ་ཧཱུྃ་ཧཱུྃ་པདྨ་གི་ར་ཎ་པ་ཡ་གི་ར་ཎ་པ་ཡ་ཧཱུྃ་ཧཱུྃ། ཨོཾ་ཨ་ན་ཡ་ཧཱུྃ་བྷང་ག་བི་ཡ་ར་ཛ་ཡ་ཧཱུྃ་ཧཱུྃ་པདྨ་ཨིཤ་ཏ་ན་ན་ཡ་པིང་ག་ལ་ཏ་ཀེ་ཤ་ཝར་དྷ་མ་ནི་ཅ་ཏུར་བི་ཤ་ཏེ་ནེ་ནེ་ཏ་ར་ཁྱུ་ཌ་ཁྱ་བུཉྫ་ཡ་ཀྲིཤ་ཎ་ཛམ་བུ་དྷ་ཀུ་ཤ་ཀ་པཱ་ལ་མ་ལ་ནི་ཀ་དྷ། ཨཱཏྨ་དྷ་ཀུ་རུ་ཙི་ཏེ་ཨར་ཏེན་དུ་དམ་ཤི་ཏི་ནེ་ཨོཾ་མཱ་ར་ཡ་མཱ་ར་ཡ་ཀ་ར་ཡ་ཀ་ར་ཡ་གར་ཛ་གར་ཛ་ཏར་ཛ་ཏར་ཛ་ཤོ་ཤ་ཤོ་ཤ་སབ་ཏ་ས་ག་རན་བན་དྷ་བན་དྷ་ནང་ག་ཨིཤ་ཏ་གི་ར་ཎ་གི་ར་ཎ་ཤ་ཏུ་རན་ཧ་ཧི་ཧོ་ཧེ་ཧོ་ཨ་ང་བེ་སྭཱ་ཧཱ། ཨོཾ་དེ་བ་པི་ཙི་མ་ཛ་ཧཱུྃ་ཕཊ་སྭཱ་ཧཱ། ཧཱུྃ་བཛྲ་ཕཊ། ཨོཾ་ཤྲི་མ་ཧཱ་ཀཱ་ལ་ཤ་ས་ན་ཨུ་པ་ཧ་རི་ནེ་ཤ་བིན་ཙི་མ་ཀ་ལ་ཨ་ཡ་མིན་དམ་རི་ན་ཏ་ར་ཡ་ཡ་བ་ག་རི་ནམ་ཡན་དེ་པར་ཏེ་ཉ་མ་ར་སི་ཏ་ད་ཨིན་དམ་དུས་དམ་ཁ་ཁ་ཁའི་ཁའི་མ་ར་མ་ར་གི་ར་ན་གི་ར་ན་བན་ད་བན་ན་ཧ་ན་ན་ད། པ་ཙ་པ་ཙ་འདི་ན་མི་ཀེ་ན་མ་ར་ཡ་ཧཱུྃ་བྷེ་ཨམ་རུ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 ་བི་ཏི་ཏྲ་བ་དུ་སི་ཀ་མ་ལ་ར་ཀ་ཙ་ཧཱུྃ་ཇོ་མ་ཧཱ་ཀ་ལ་ཀ་ལ་བི་ཀ་ལ་ར་ཏ་ཧཱུྃ་བྷེ་ཨམ་རུ་རུ་རུ་ཙི་པ་ལ་ཨ་ཤོ་མ་ཧོ་མ་ཇོ་ཛ་ཨ་ལེ་ཨ་ལེ་མ་ཛ་ཛ་ཤམ་ཤམ་ལི་ཤི་ཏེ་ཨ་ཤི་ཏེ་མ་བུ་ཏྲ་ཨ་ལེ་མ་ཛ་ཛ་ན་མོ་ཤ་རུམ་ཛ་ཛ། ཡང་དག་པར་རྫོགས་པའི་སངས་རྒྱས་སྟོབས་ཆེན་འཆང་བདག་མེད་མ་བྷ་ར་བ་བ་ན་བོ་པ་འདྲ་མ་རུ། ཨ་བ་དུ་ཏེ་ག་ཡ་དྷ་ར་འབྲོག་མི་ཤཱཀྱ་ཡེ་ཤེས་བླ་མ་སྲས་མཁར་ཆུ་བ་བྱང་དགོན་པ་བ་ལ་དབང་ས་སྐྱ་པ་ཆེན་པོ་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ་རྗེ་བཙུན་རིན་པོ་ཆེ་གྲགས་པ་ལྡན། ཆོས་རྗེ་ས་སྐྱ་པཎྜི་ཏ་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པ་བྱང་དཀོན་མཆོག་པ་ན་བཟའ་བྲག་ཕུག་པ་བླ་མ་དམ་པ་བསོད་ནམས་རྒྱལ་མཚན་བླ་མ་དཔལ་ལྡན་ཚུལ་ཁྲིམས་ཐུགས་ཆེན་བུདྡྷ། རྡོ་རྗེ་འཆང་ཀུན་དགའ་བཟང་པོ་ནས་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་མི་འཕྲོག་ཀུན་མཁྱེན་རབ་དང་ཐུགས་རྗེར་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་ཟླ་མ་མཆིས། མཚན་བརྗོད་པར་དཀའ་ཡང་དོན་གྱི་སླད་དུ་མཚན་ནས་སྨོས་ན་ངག་དབང་ཀུན་དགའ་ཐེག་ཆེན་སྤངས་པ་ཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོའི་ཞལ་སྔ་ནས་དང་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་མི་འཕྲོག་པའི་མཁྱེན་རབ་དང་ཐུགས་རྗེར་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་ཟླ་མ་མཆིས་པ་མཚན་བརྗོད་པར་དཀའ་ཡང་དོན་གྱི་སླད་དུ་མཚན་ནས། འཇམ་དབྱངས་བསྟན་པའི་ཉི་མ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་ལ་སོགས་པ་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ། ཚེ་དང་ལྡན་པ་དང་ལྡན་མ་འདི་རྣམས་ལ་བྱིན་གྱིས་བརླབ་ཏུ་གསོལ། འདི་རྣམས་ལ་སྟེང་གདོན་གཟའ་དང་དྲང་སྲོང་གི་གནོད་པ། འོག་གདོན་ཀླུ་དང་ས་བདག་གི་གནོད་པ། བར་གདོན་སྲིན་དང་ཀླུ་ཡི་གནོད་པ། རྒྱལ་འགོང་བསེན་མོ་དམ་སྲི་ལ་སོགས་པ་གཟུགས་ངན་གྱི་བགེགས་དང་ཕ་རོལ་གྱི་བྱད་ཁ་རྦོད་གཏོང་མནན་གཏད་གཟིར་གསུམ་ལ་སོགས་པ་གཟུགས་ཅན་གྱི་དགྲ། མི་བདེན་མཚན་མ་ངན་པ་ལ་སོགས་པ་བཀྲ་མི་ཤིས་པ་ཐམས་ཅད་ཞི་ཞིང་མི་འབྱུང་བ་དང་། ཕྱིན་ཆད་ཀྱང་གནོད་པ་མི་འབྱུང་བར་བྱིན་གྱིས་བརླབ་ཏུ་གསོལ། འདི་རྣམས་ཀྱི་རྒྱུད་ལ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས། མྱུར་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མངོན་དུ་འགྱུར་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ནས་བཟུང་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་སྲུང་ཞིང་སྐྱོབ་པ་དང་ཕྲིན་ལས་ཐོགས་པ་མེད་པར་འགྲུབ་པ། བསམ་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པ་དང་སེམས་ཅན་རྣམས་ལ་ཕན་པ་རྒྱ་ཆེན་པོ་འབྱུང་བར་མཛད་དུ་གསོལ། མཐར་ཐུག་སྐུ་ལྔ་ཡེ་ཤེས་ལྔ་དང་ལྡན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མངོན་དུ་འགྱུར་བར་བྱིན་གྱིས་བརླབ་ཏུ་གསོལ། རྒྱལ་བ་སྲས་བཅས་བདེན་པའི་བྱིན་རླབས་དང་། ཡི་དམ་ཆོས་སྐྱོང་སྲུང་མའི་ནུས་མཐུ་ཡིས། འགྲོ་བ་འདི་རྣམས་བདག་གིས་བསྲུངས་ཟིན་གྱིས། འདི་རྣམས་སུས་ཀྱང་གནོད་པ་མ་བྱེད་ཅིག། ཨོཾ་བཛྲ་རཀྵ་རཀྵ་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། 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 བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། འདོད་པ་འགྲུབ་ཅིང་ཕུན་སུམ་ཚོགས་པ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ཧྲཱིཿ་ཧྲཱིཿ་སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་པའི་འགྲོ་ལ་འཆི་མེད་བདེ། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་ཐང་སྟོང་རྒྱལ་པོར་གསོལ་བཏབ་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ཨོཾ་ཨཱཿ་ཧྲཱིཿ་ཧྲཱིཿ་བཛྲ་གུ་རུ་པདྨ་སིདྡྷི། པུཎྜ་ཛྙཱ་ན་ཨཱ་ཡུར་སིདྡྷི་ཛཿ། ཨོཾ་ཨཱཿ་ཧྲཱིཿ་ཧྲཱིཿ་སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་པའི་འགྲོ་ལ་འཆི་མེད་བདེ། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོར་གསོལ་བཏབ་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ཨོཾ་ཨཱཿ་ཧྲཱིཿ་ཧྲཱིཿ་བཛྲ་གུ་རུ་པདྨ་སིདྡྷི། པུཎྜ་ཛྙཱ་ན་ཨཱ་ཡུར་སིདྡྷི་ཛཿ། ཨོཾ་ཨཱཿ་ཧྲཱིཿ་ཧྲཱིཿ་སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་པའི་འགྲོ་ལ་འཆི་མེད་བདེ། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་ཐང་སྟོང་རྒྱལ་པོར་གསོལ་བཏབ་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ཨོཾ་ཨཱཿ་ཧྲཱིཿ་ཧྲཱིཿ་བཛྲ་གུ་རུ་པདྨ་སིདྡྷི། པུཎྜ་ཛྙཱ་ན་ཨཱ་ཡུར་སིདྡྷི་ཛཿ། ལོ་བརྒྱ་ཐུབ་ཅིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་བ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། གང་དུ་སྐྱེས་པའི་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་བཞུགས་སོ། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་སཱ་པ་རི་དྷ་ན་ར་ཛཿ། བོད་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། ཐུབ་པའི་ཞིང་ལ་མི་ཡི་སེང་གེ་ཀུན་ཏུ་མི་མ་ལུས་དེ་དག་ཐམས་ཅད་ལ་ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཇི་སྙེད་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འཇིག་རྟེན་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དུས་གསུམ་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དྲི་དང་བསྔགས་པ་མི་ཟད་རྒྱ་མཚོ་ནས། ཀྱང་དེ་ཡན་ལག་རྒྱ་མཚོའི་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་དུང་ཆོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། དུས་གསུམ་དམ་པ་རྣམས་དང་། གང་ཡང་བཟང་པོ་སྤྱོད་པ་འདི་བསྔོས་པའི། བསོད་ནམས་མཐའ་ཡས་དམ་པ་གང་ཐོབ་ཀྱང་། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོད་དཔག་མེད་པའི་སྐྱབས་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དང་མཆོག་གི་སྩོལ། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར། ཀུན་ཏུ་བཟང་པོས་བརྒྱན་པའི་གཞུང་གྲུབ་སྟེ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་པ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། གང་དུ་སྐྱེས་པའི་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། འདི་ནས་བྱང་ཆུབ་སྙིང་པོའི་བར། བླ་མ་ལྷ་དང་མི་འབྲལ་ཞིང་། སྒྲུབ་ལ་བར་ཆད་མེད་པར། བསྟན་ལ་བྱ་བ་བྱེད་པར་ཤོག། ཡོད་ཡོད་ཡོད། ད་རེས་དགོང་དག་སླེབས།